རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་ག་རེ་སྒང་སློབ་སྦྱོང་བྱས་རེད་ལབ་པ་ཡིན་ན། ང་ཚོ་རྒྱལ་སྲས་ལག་ལེན་37་འདི་ཤོ་ལོ་ཀ་ཞུ་ར། ཤོ་ལོ་ཀ་37་ནས་མར་རིམ་པ་བྱས་ནས་སློབ་སྦྱོང་བྱས་རེད། ཡིན་པ་ཡིན་ནའི་ད་ད་ལྟ་དུས་ཚོད་རྐྱེན་པས་ད་ང་ཚོ་ད་རེས་རང་37་ཆ་ཚང་འགྲོ་ཐུབ་ཡ་ཁག་པོ་རེད་བ། ཡིན་པ་ཡིན་ནའི་ད་དུས་ཚོད་དཔག་པའི་རིམ་པ་རིམ་པ་བྱས་ནས་མར་འགྲེལ་བཤད་རྒྱག་དགོས་བསམ་སོང་ར། ཚིགས་བཅད་ཤོ་ལོ་ཀ་37་ནས་ར། ད་དང་པོ་ང་ཚོ་འདིའི་ནང་ལོགས་ནས་མཆོད་བརྗོད་འདི་རེད་བ། ཨ་ནི་ཤོ་ལོ་37་ནང་ལོགས་ནས་དང་པོ་འདི་མཆོད་བརྗོད་རེད་བ། ཡིན་ནའི་མཆོད་བརྗོད་འདི་འགོ་མ་བཙུགས་པའི་སྔོན་ལ་ད་ང་ཚོ་ག་རེ་ཤེས་དགོས་འདུག་ལབ་པ་ཡིན་ན། རྒྱལ་སྲས་ལག་ལེན་37་ལབ་ན་དོན་དག་ག་རེ་ཡིན་མིན་འདི་ཧ་གོ་ཡ་དེ་གལ་ཆེན་པོ་རེད་ཤག་ད་དང་པོ་ཁྱེད་རང་གི་ངོས་ནས་ཁྱུག་ཙམ་རིང་ག་རྒྱལ་སྲས་ལག་ལེན་37་ལབ་ན་ག་རེ་ལབ་ཡོད་མེད་བསམ་བློ་ཞིག་བཏང་ཡ་གལ་ཆེན་པོ་རེད་བ། ཨ་ནི་དེའི་རྗེས་ལ་ད་ང་ཚོས་ངའི་ངོས་ནས་འགྲེལ་བཤད་ཞིག་རྒྱག་དགོས་ར། ཁྱེད་རང་གིས་བརྙན་ཐུང་འདི་ཏོག་ཙམ་བཀག་བྱས་ནས་སོ་སོའི་ངོས་ནས་རྒྱལ་སྲས་ལག་ལེན་37་ལ་ད་འགྲེལ་བཤད་དེ་འདྲས་ཅིག་རེད་ལབ་ནས་བསམ་བློ་ཞིག་འཁོར་ཐུབ་ན་ཡག་པོ་ཡོད་རེད་ར། ད་ང་ཚོ་རྒྱལ་སྲས་ལབ་དུས་ཙམ་པ་སྤྱིར་བཏང་ང་ཚོ་ནམ་རྒྱུན་ཚིག་འདི་ཚོ་ག་ལབ་རེད། རྒྱལ་པོའི་སྲས་ལབ་དགོས་ར། རྒྱལ་པོའི་བུ། འདི་ལ་རྒྱལ་སྲས་བྱས། ཨ་ནི་ཡིན་ནའི་ད་ལྟ་ང་ཚོ་སྐབས་སུ་བབ་པ་འདི་ལ་རྒྱལ་སྲས་ལབ་དུས་ཙམ་པ་བྱང་ཆུབ་སེམས་དཔའ་དེ་ཚོ་ལབ་པ་རེད། རྒྱལ་པོ་འདི་ང་ཚོ་སངས་རྒྱས་བཅོམ་ལྡན་འདས་ཁོང་གི་སྲས། ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་ལ་རྒྱལ་སྲས་ལབ་པ་རེད། ཨ་ནི་ལག་ལེན་ལབ་དུས་ཙམ་པ་ད་ང་ཚོ་གིས་དེ་འདྲ་ཅིག་བྱེད་ཀྱི་ཡིན་ལབ་ནས་ཁས་ལེན་བྱེད་པ་དེ་ལ་ཨ་ནི་ལག་བསྟར་དངོས་སུ་གྲུབ་པ་དེ་ལ་ལག་ལེན་ལབ་པ་རེད། ཨ་ནི་37་ལབ་དུས་ཙམ་པ་འདི་ནང་ལོགས་ལ་ཚིགས་བཅད་ཤོ་ལོ་ཀ་37་ཡོད་རེད། བྱས་ཙང་བྱང་ཆུབ་སེམས་དཔའ་རྣམས་ཀྱིས་ལག་ལེན་བྱེད་པའི་ཚིགས་བཅད་ཤོ་ལོ་ཀ་37་ཡོད་ཙང་ཨ་ནི་རྒྱལ་སྲས་ལག་ལེན་37་ལབ་ད་རེད་བ། ད་37་ནང་ལོགས་ནས་ད་ད་ལྟ་ང་ཚོ་སྐབས་སུ་བབ་པ་འདི་མཆོད་བརྗོད་སྐོར་ལ་སློབ་སྦྱོང་བྱས་རེད་ར། ཨ་ནི་ད་མཆོད་བརྗོད་སྐོར་ལ་སློབ་སྦྱོང་བྱེད་ཡས་ཡིན་དུས་ཙམ་པ་ད་འདི་ནང་ལོགས་གཙོ་བོ་ང་ཚོ་དྲི་བ་ལྔ་ཞིག་ཡོད་རེད། འདི་ཤེས་ཡ་དཔེ་མི་སྲིད་གལ་ཆེན་པོ་རེད་ར། ཨ་ནི་འདི་དང་པོ་འདི་ག་རེ་རེད་ལབ་པ་ཡིན་ན། མཆོད་བརྗོད་ཀྱི་དོན་དག་ག་རེ་ཡིན་མིན། གཉིས་པ་འདི་སུས་སུ་ལ་མཆོད་པ་བརྗོད་ཡོད་མེད། གསུམ་པ་འདི་ག་དུས་མཆོད་པ་བརྗོད་ཡོད་མེད། ཨ་ནི་བཞི་པ་འདི་ག་རེ་བྱས་ནས་མཆོད་པ་བརྗོད་ཡོད་མེད། ཨ་ནི་ལྔ་པ་འདི་མཆོད་པ་བརྗོད་སྟངས་མི་འདྲ་བ་ག་ཚོད་ཡོད་མེད། འདི་ལྔ་སྒང་ལ་ཤེས་ཡ་ཧ་ཅང་གལ་ཆེན་པོ་རེད་ར། ཨ་ནི་ད་ད་ལྟ་ང་ཚོ་དང་པོ་དྲི་བ་འདི་ཚོ་མ་འགྲོ་སྔོན་ལ་འདི་ལ་ཚིགས་བཅད་ཅིག་ཡོད་ར། ཚིགས་བཅད་འདི་ང་ཚོ་ཐེངས་མ་གཅིག་མར་ཀློག་གི་ཡིན་ད་ལོ། ཨ་ནི་ན་མོ་ལོ་ཀེ་ཤྭ་ར་ཡེ། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ། ད་འདི་ཤོ་ལོ་ཀ་འདི་ག་རེ་རེད། མཆོད་བརྗོད་ཀྱི་ཤོ་ལོ་ཀ་ར། ད་ང་ཚོ་ཚིགས་བཅད་ཤོ་ལོ་ཀ་འདི་དང་པོ་ཁྱེད་རང་གིས་ངའི་ད་ལྟ་བརྙན་འདི་བཀག་བྱས་ཁྱེད་རང་གི་ངོས་ནས་འགྲེལ་བཤད་ཅིག་རྒྱག་འབད་བརྩོན་བྱེད་རོགས་བྱེད་རོགས། ཨ་ནི་སོ་སོའི་ངོས་ནས་འགྲེལ་བཤད་ཅིག་རྒྱག་ཐུབ་ན་ཡང་གཞུག་གུ་ག་རེ་ག་རེ་ནོར་བཞག་ཡང་ཧ་གོ་ར། བྱས་ཙང་འོ་དེ་འདྲའི་འདྲ་བོ་ཅིག་རེད་ད། ལགས་སོ། ད་ངའི་ངོས་ནས་འགྲེལ་བཤད་འདི་ད་ལྟ་ཅིག་མདོར་བསྡུས་ཅིག་རྒྱག་དགོས་བསམ་ཟེར་བ། འདི་ནང་ལོགས་ན་མོ་ལོ་ཀེ་ཤྭ་ར་ཡ་ལབ་དུས་ཙམ་པ་ན་མོ་ལབ་དུས་ཕྱག་འཚལ་བ་ལབ་དགོས་རེད། ལོ་ཀེ་ཤྭ་ར་ཡ་ལབ་ན་འདི་ག་རེ་འཇིག་རྟེན་དབང་ཕྱུག་ང་ཚོ་ག་རེ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་ལབ་ཡོད་རེད། ཨ་ནི་གང་གིས་ལབ་དུས་འདི་ལབ་དགོས་རེད། ག་རེ་སྤྱི་སྒྲ་རེད་བ། གང་ལབ་དུས་ཙམ་པ་ཡིན་ནའི་སྐབས་དེ་དུས་བླ་མ་མཆོག་དང་སྤྱན་རས་གཟིགས་ལ་ལབ་དགོས་རེད། ཨ་ནི་གང་གིས་ཆོས་ཀུན་ལབ་དུས་ཙམ་པ་ད་ཡོད་ཚད་ཐམས་ཅད་ལབ་ར། ཤེས་བྱ་ཐམས་ཅད་དངོས་པོ་ཐམས་ཅད་ཆོས་ཀུན་ཐམས་ཅད་འགྲོ་འོང་མེད་གཟིགས་ཀྱང་ལབ་ཡིན་པ་ལབ་དུས་ཙམ་པ་སྟོང་ཉིད་ཡིན་པ་ཁོང་རྣམ་པ་ཚོ་གིས་བླ་མ་མཆོག་དང་སྤྱན་རས་གཟིགས་མགོན་རྣམ་པ་གིས་ད་དངོས་པོ་ཐམས་ཅད་ད་འདི་ནང་ལ་ཡོད་ཚད་ཐམས་ཅད་སྟོང་ཉིད་ཡིན་པ་གཟིགས་ཀྱི་ཡོད་རེད་དེ་ཟེར་ར། ཡིན་ན་ཡང་འོན་ཀྱང་འགྲོ་བའི་དོན་ལ་གཅིག་ཏུ་བརྩོན་ཏེ་ཁོང་རྣམ་པ་གིས་མཁྱེན་གྱི་ཡོད་རེད། དེ་ཆོས་ཀུན་ཚང་མ་ད་དེ་སྟོང་ཉིད་ཡིན་པ་མཁྱེན་གྱི་ཡོད་རེད། ཡིན་པ་ཡིན་ན་ཡང་འགྲོ་བའི་དོན་དུ་ཁོང་རྣམ་པ་གིས་ད་ག་རེ་བརྩོན་འགྲུས་བརྩམས་པ། ཁོང་འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཁོང་རྣམ་པ་གིས་ནི་འབད་བརྩོན་བྱེད་ཀྱི་ཡོད་རེད་ཟེར་བ། འོ་དེ་འདྲའི་འབད་བརྩོན་གནང་མཁན་གྱི་ང་ཚོ་གི་བླ་མ་མཆོག་ལབ་དུས་ཙམ་པ་སོ་སོ་གི་ད་རྩ་བའི་བླ་མ་ཡིན་པ་ཡིན་ནའི་རེད། སོ་སོ་ལ་སློབ་ཚན་བསླབ་མཁན་དགེ་རྒན་ར་བ་ར། འོ་བླ་མ་དེ་ཚོ་དང་ཨ་ནི་སྤྱན་རས་གཟིགས་མགོན་ལ་རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་ལབ་དུས་ཙམ་པ། ད་ཡང་རྟག་ཏུ་ལབ་དུས་ཉི་མ་རྟག་པར་ལབ་ཡོད་ར། མཚམས་མཚམས་མིན་པ་ག་དུས་ཡིན་ན་ཡང་ཨ་ནི་སྒོ་གསུམ་ལབ་དུས་ལུས་ངག་ཡིད་གསུམ་གྱི་སྒོ་ནས་ཨ་ནི་གུས་པས་ད་ཕྱག་འཚལ་བ་དེ་ལ་ཨ་ནི་མཆོད་བརྗོད་རེད་ར། ད་དེ་དེ་འདྲའི་འགྲོ་བྱས། ད་དེའི་རྗེས་ལ་ངས་འགྲེལ་བཤད་ཅིག་ནས་མར་བྲིས་ར། དེ་ངས་ཅིག་ཀློག་ར། ཡ། མཆོད་བརྗོད་ཀྱི་འགྲེལ་བཤད་ར། ཆོས་ཐམས་ཅད་འགྲོ་འོང་མེད་པ་ལབ་ན་ཆོས་ཐམས་ཅད་སྟོང་པ་ཉིད་རེད་ལབ་ཀྱི་ཡོད་རེད། རང་གི་བླ་མ་དང་འཕགས་པ་སྤྱན་རས་གཟིགས་གཉིས་ཀྱིས་ཆོས་ཐམས་ཅད་འགྲོ་འོང་མེད་པ་ཡིན་པ་གསལ་པོ་ཧ་གོ་ཡི་ཡོད་རེད། ཡིན་ན་ཡང་ ཁོང་ཉིད་ཀྱིས་སེམས་ཅན་ཚང་མ་སྡུག་བསྔལ་ལས་ཐར་བའི་ཆེད་དུ་གཅིག་པུར་འབད་རྩོལ་གནང་གི་ཡོད་པ་རེད། བྱས་ཙང་ཁོང་ཉིད་ལ་དུས་རྟག་ཏུ་ལུས་ངག་ཡིད་གསུམ་གྱིས་ཕྱག་འཚལ་ལོ། འདི་མཆོད་བརྗོད་རེད། མཆོད་བརྗོད་ལབ་ན་སྐད་ཆ་དང་ཚིག་སྙན་མོ་བེད་སྤྱོད་བྱས་ནས་བསྟོད་བསྔགས་བྱས་པ་ལ་ལབ་ཀྱི་ཡོད་རེད། འོ་ལགས་སོ། ད་འགྲེལ་བཤད་དེ་འདྲའི་འདྲ་བོ་ཞིག་རེད་ར། མ་གཞི་ད་རྒྱལ་སྲས་ལག་ལེན་37གྱི་འགྲེལ་བཤད་དང་འགྲེལ་བཤད་ད་ག་རེ་མཆོད་བརྗོད་ཀྱི་འགྲེལ་བཤད་ཡིན་པ་ཡིན་ནའི་རེད། ག་རེ་རྒྱལ་སྲས་ལག་ལེན་37ཁོ་རང་གི་ད་འགྲེལ་པ་ད་དཔེ་མང་པོ་ཡོད་ར། འདྲ་མི་འདྲ་ག་རེ་གྲ་རྒྱས་པོ་དང་ཞིབ་ཚགས་པོ་དེ་འདྲ་དཔེ་མང་པོ་ཡོད་རེད། ཡིན་པ་ཡིན་ནའི་ད་ད་རེས་ངས་དེ་གཙོ་བོ་ད་གོ་བདེ་བོ་ཡོང་ཡ་ཆེད་དུ་ཏོག་ཙམ་གོ་བདེ་བོ་ཡོང་ཡ་ཆེད་དུ་རང་གི་ད་དམིགས་ནས་ཚིག་དེ་ཚོ་མཁྲེགས་པོ་དང་འདྲ་གང་ཡང་ཡོད་མ་རེད་ཡ། འོ་དེ་འདྲ་འདྲ་བོ་ཅིག་ཡིན། ང་ཚོ་གོང་གི་ད་གིན་དྲི་བ་དེ་ལྔ་ཞིག་ཡོད་ར། དེ་གལ་ཆེན་པོ་ལྔ་དེ་ད་དེ་ནང་ལོགས་ནས་མཆོད་བརྗོད་ཀྱི་དོན་དག་ག་རེ་ཡིན་པ། ད་མཆོད་བརྗོད་ཀྱི་དོན་དག་དེ་ང་ཚོའི་འགྲེལ་བ་ནང་ལོགས་ལ་ཁྱུག་ཙམ་ཞིག་སླེབས་སོང་ཨ། དེ་ནང་བཞིན་ད་ཁྱེད་རང་གི་ངོས་ནས་མཆོད་བརྗོད་ལབ་ན་ག་རེ་ལབ་ཀྱི་ཡོད་ས་རེད་དེ་བསམ་བློ་ཞིག་བཏང་ཡ་གལ་ཆེན་པོ་རེད་ར། དེའི་འགྲེལ་བཤད་དེ་ཚོ་དངོས་སུ་མར་མ་འགྲོ་སྔོན་ལ་ཁྱོད་རང་སོ་སོའི་ངོས་ནས་དྲི་བ་དེ་ཚོ་གོང་ལ་དྲི་བ་ལྔ་ཅིག་ཡོད་ར། དེ་ལ་སོ་སོའི་ངོས་ནས་ལན་ག་འདྲ་ཞིག་བརྒྱབ་ས་རེད། དེ་ཧ་གོ་ཚར་ནས་ནི་ང་ཚོས་དེའི་ནང་ལ་མར་ལྟ་ན་ཞིབ་ཚགས་པོ་བྱས་ལྟ་ན་ཡག་པོ་ཡོད་ར། ད་ང་ཚོ་མཆོད་བརྗོད་ལབ་དུས་ཙམ་པ་མཆོད་ལབ་ན་མཆོད་པ་ཕུལ་བ། བརྗོད་ལབ་ན་ལབ་པ། མཆོད་པ་ཕུལ་ནས་ལབ་པ་ར། ད་དེ་ག་རེ་ལབ་དགོས་ལབ་ན་ང་ཚོ་གི་ཚིག་སྙན་པོ་དེ་འདྲའི་བེད་སྤྱོད་བཏང་བྱས་ང་ཚོ་གི་བླ་མ་ཡིན་ནའི་རེད། ཁོང་རྣམ་པ་གི་ཡོན་ཏན་དེ་ཚོ་བརྗོད་པ་དེ་ལ་མཆོད་བརྗོད་ལབ་ཀྱི་ཡོད་ར། ད་དེ་ནང་ལོགས་ལ་འགྲེལ་བཤད། མཆོད་བརྗོད་ཟེར་ན་སྐད་ཆ་དང་ཚིག་སྙན་མོ་བེད་སྤྱོད་བྱས་ནས་བསྟོད་བསྔགས་བཏང་བ་དེ་ལ་ཟེར་གྱི་ཡོད་རེད། འོ་བསྟོད་བསྔགས་བཏང་བ་དེ་ལ་ལབ་ཀྱི་འདུག་ད་ང་ཚོ་བསྔགས་བརྗོད་བྱས་པ་ལབ་ནའི་གཅིག་པ་རེད་ར། ཨ་ནི་བསྟོད་བསྔགས་བཏང་ས་དེ་ད་ད་རེས་ང་ཚོ་སྐབས་སུ་བབས་པ་དེ་སུ་རེད། ང་ཚོ་གི་བླ་མ་དང་སྤྱན་རས་གཟིགས་རེད་བ། འོ་དེ་འདྲ་ཞིག་ལབ་ཀྱི་ཡོད་རེད། ཨ་ནི་དྲི་བ་གཉིས་པ། སུས་སུ་ལ་མཆོད་པ་བརྗོད་ཡོད་རེད། ད་ཁྱེད་རང་གིས་གོང་ལ་ང་ཚོ་གི་ཚིགས་བཅད་འདི་ཀློག་ཡོད་རེད། ཚིགས་བཅད་ཀྱི་འགྲེལ་བ་ཀློག་ཡོད་རེད། ད་ཕལ་ཆེར་ཧ་གོ་གི་ཡོད་རེད་བསམ་གྱི་འདུག་ར། སུས་སུ་ལ་མཆོད་པ་བརྗོད་ཡོད་མེད་དེ། ཨ་ནི་དེ་ནས་མར་ཞིག་བལྟས་ན། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་བླ་མ་མཆོག་དང་སྤྱན་རས་གཟིགས་ལ་མཆོད་པ་བརྗོད་ཡོད་རེད། ར། འོ་འདི་བྱས། ཨ་ནི་དྲི་བ་གསུམ་པ་དེ། ག་དུས་མཆོད་པ་བརྗོད་པ་རེད། ད་ཁྱེད་རང་གིས་བྱས་ན་ག་དུས་མཆོད་པ་བརྗོད་རེད་བསམ་གྱི་འདུག་དེ་ཡང་རྩ་བ་དང་འདི་ནང་ལ་ཡོད་མ་རེད། འགྲེལ་བ་ནང་། དེ་ཁྱེད་རང་གིས་བྱས་ན་ག་དུས་མཆོད་པ་བརྗོད་རེད་བསམ་གྱི་འདུག་དེ་བསམ་བློ་ཞིག་བཏང་ཡ་བྱས། ད་དེ་ག་དུས་མཆོད་པ་བརྗོད་པ་རེད་ལབ་ན། ཐོག་མར་རྒྱལ་སྲས་ལག་ལེན་37མ་རྩོམ་པའི་སྐབས་སུ་ཨ་ནི་ཁོང་གིས་མཆོད་པ་བརྗོད་ཀྱི་ཡོད་རེད། མཆོད་པ་ང་ཚོ་འདི་དེབ་ཡིན་ནའི་རེད། ད་ནམ་རྒྱུན་ང་ཚོ་ལས་ཀ་བྱེད་དུས་ཙམ་པ་དཔེ་ཆ་བཞག་ན་མཆོད་པ་བྱེད་ལབ་པ་ཡིན་ན། ད་ང་ཚོ་ཚོང་དེ་འདྲའི་རྒྱ་གར་གྱི་ཚོང་ཁང་དེ་འདྲའི་འདུག་དེ་ཚོའི་ནང་ལོགས་ལ་ནི་ཁོང་ཚོའི་ཚོང་ཁང་སྒོ་ཕྱེ་ཚར་བ་དང་ལམ་སང་ཚོང་རྒྱག་མ་ར། ལམ་སང་ཁོང་ཚོས་ག་རེ་བྱེད་དགོས་རེད། མཆོད་པ་བྱེད་ཡ་དེ་འདྲ་བྱེད་ཀྱི་འདུག་ཆོས་དེ་འདྲ་བྱེད་བྱས་ད་ད་རེས་ཚོང་ཡག་པོ་ཡོང་བ་ཤོག་དེ་འདྲ་ར། འོ་འདི་ནང་བཞིན་ད་བོད་ག་ལབ་རེད། ང་ཚོ་ད་ལྟ་རྒྱལ་སྲས་ལག་ལེན་37འདི་མ་རྩོམ་པའི་སྔོན་ལ་ད་འདི་རྩོམ་ཡ་འགོ་བཙུགས་དགོས་དུས་ཙམ་པ་ནས་མཆོད་པ་འདི་བྲིས། མཆོད་བརྗོད་འདི་བྲིས་གནང་བ་རེད་ཟེར་ར། འོ་འདི་བྱས། ག་རེ་བྱས་ནས་མཆོད་པ་བརྗོད་ཀྱི་ཡོད་རེད། མཆོད་བརྗོད་བྱེད་ཀྱི་ཡོད་རེད། མཆོད་པ་བརྗོད་ཀྱི་ཡོད་རེད་ལབ་དེ་ལབ་ཙམ་གྱིས་འགྲིག་གི་མ་རེད། ད་ག་རེ་བྱས་ནས་རྒྱུ་མཚན་ག་རེ་བྱས་ནས་མཆོད་པ་བརྗོད་ཀྱི་ཡོད་རེད་ལབ་ཡ་ཞིག་ར། ད་ངས་གོང་ལ་དཔེ་ཞུས་པ་ནང་བཞིན་ཚོང་པ་དེ་ཚོ་ག་རེ་བྱས་ནས་མཆོད་པ་བརྗོད་ཀྱི་ཡོད་རེད་ལབ་པ་ཡིན་ན། ད་ཁོང་ཚོས་དེ་རིང་ཉིན་མོ་དེ་ཚོང་དེ་ཡག་པོ་ཡོང་བ་ཤོག་ད་ཚོང་དེ་ལམ་ལྷོང་ཡོང་ཨ་འདྲ་ཆེད་དུ་མིན་ན་ད་ཨ་འདྲ་འགྲོ་ཅིག་རེ་བ་བརྒྱབ་ཙང་ཁོང་ཚོས་མཆོད་པ་བྱེད་ཀྱི་ཡོད་ར། ད་ང་ཚོ་གི་ད་ད་ལྟ་སྐབས་སུ་བབ་པ་དེ་མཆོད་པ་དེ་ག་རེ་བྱས་ནས་བྱེད་དགོས་རེད་ལབ་པ་ཡིན་ན། དང་པོ་དེ། བསྟན་བཅོས་རྩོམ་སྐབས་བར་ཆད་མེད་པ་བྱས། གཉིས་པ་དེ་ལ་བསྟན་བཅོས་དེ་ལ་ལེགས་གྲུབ་བྱུང་བའི་ཆེད་དུ། ད་དེ་ཕལ་མང་ཆེ་བ་ཅིག་ད་ང་ཚོ་ག་རེ་ཚོང་རྒྱག་དུས་ཁོང་དང་འདྲ་པོ་འདྲ་པོ་ར། ཁོང་ཚོ་ཡིན་ནའི་ཚོང་རྒྱག་དུས་ཙམ་པ་ད་བར་ཆད་མ་ཡོང་ཡ་ཆེད་དུ་དང་ཚོང་དེ་ཡག་པོ་བྱུང་ཡ་ཆེད་དུ་ར། ད་དེ་བསྟན་བཅོས་དེ་ད་ང་ཚོ་ད་ལྟ་རྒྱལ་སྲས་ལག་ལེན་37གྱི་བསྟན་བཅོས་དེ་བར་ཆད་མེད་པའི་ཐོག་ནས་རྩོམ་ཐུབ་ཡ་ཆེད་དུ་དང་། གཉིས་པ་དེ་དེ་ལེགས་གྲུབ་བྱུང་ཡ་ཆེད་དུ་ར་བ། བྱས། ད་མཐའ་མ་དེ་ལ་མཆོད་བརྗོད་བརྗོད་སྟངས་མི་འདྲ་བ་ག་ཚད་ཡོད་རེད། དེ་ཁྱེད་རང་གིས་དོ་སྣང་བྱུང་ཡོད་ན། ང་ཚོ་མཆོད་བརྗོད་ཀྱི་རྩ་བ་དེ་མཐོང་དུས་ཙམ་པ་དེ་ནང་ལོགས་ལ་མ་འདྲ་བ་ཡོད་པ་དོ་སྣང་བྱུང་ཡོད་ན་ག་འདྲ་ཡིན་ན། དེ་དོ་སྣང་བྱུང་ཡོད་ན་ཁྱེད་རང་གིས་ད་དོ་སྣང་ཡག་པོ་སྤྲད་པའི་གི་བྱས་ར། ཁ་ཤས་ཀྱིས་ཀློག་པ་ཙམ་གྱིས་བཞག་གི་འདུག་དེ་འདྲ་མིན་པ་བྱས་ཀློག་དུས་ཙམ་པ་ཏོག་ཙམ་མ་འདྲ་བ་འགྲོ། དོ་སྣང་བྱུང་ཡོད་ཀྱི་རེད་བསམ་གྱི་འདུག་ར། དེ་བྱུང་ཡོད་ན་ཡག་པོ་ར། འོ་དེ་འདི་ནང་ལོགས་ལ་མ་འདྲ་བ་གཉིས་ཡོད་ར། མཆོད་བརྗོད་འདི་ལ། བརྗོད་སྟངས་ལ་འོ་ར། ག་རེ་རེད་ལབ་པ་ཡིན་ན། དང་པོ་དེ་ལེགས་སྦྱར་སྐད་ཀྱི་མཆོད་བརྗོད་རེད། ན་མོ་ལོ་ཀེ་ཤྭ་ར་ཡ་ལབ་དེ་བྱས། གཉིས་པ་དེ་བོད་སྐད་ཀྱི་མཆོད་བརྗོད་རེད། འོ་དེ་རེད། ཨ་ནི་བོད་སྐད་ཀྱི་མཆོད་བརྗོད་ཀྱི་གཉིས་འདུག་དེ་ནང་ལོགས་ལ་དང་པོ་དེ་ལེགས་སྦྱར་སྐད་ཀྱི་མཆོད་བརྗོད་བྱས། ན་མོ་ལོ་ཀེ་ཤྭ་ར་ཡ། ཨ་ནི་བོད་སྐད་ཀྱི་མཆོད་བརྗོད་ག་རེ། གང་གིས་ཆོས་ཀུན་འགྲོ་འོང་མེད་གཟིགས་ཀྱང་། འགྲོ་བའི་དོན་ལ་གཅིག་ཏུ་བརྩོན་མཛད་པ། བླ་མ་མཆོག་དང་སྤྱན་རས་གཟིགས་མགོན་ལ། རྟག་ཏུ་སྒོ་གསུམ་གུས་པས་ཕྱག་འཚལ་ལོ་ལབ་འདི་ང་ཚོ་བོད་ཀྱི་མཆོད་པ་བརྗོད་པ་བྱས། འདི་གང་འདི་ལེགས་སྦྱར་གྱི་ལབ་ར་རྒྱ་གར་གྱི་ཐོག་ནས་མཆོད་པ་བརྗོད་པ་དེ་འདྲ་ཞིག་རེད། འོ་ལགས་སོ། ད་ད་རེས་ཀྱི་སློབ་ཚན་དེ་ཙམ་ཡིན། མཆོད་བརྗོད་དེ་ད་གཞུག་གུ་ང་ཚོ་ཡང་རྩོམ་པ་དམ་བཅའ་བ་ད་དེ་ནས་མར་རིམ་པ་བྱས་ནས་ག་རེ་ད་སྟབས་བདེ་བོ་གོ་བདེ་བོ་ལབ་ར་ད་དེ་འདྲ་ཅིག་གི་ཐོག་ནས་འགྲེལ་བཤད་རྒྱག་འབད་བརྩོན་ཅིག་བྱེད་ཀྱི་ཡིན། འོ་དེ་འདྲ་རེད་ཤག་ཐུགས་རྗེ་གནང་།